ད་ཡོན་ཏན་19་ནང་ནས་མངོན་ཤེས་སྐོར་བཤད་པ་རེད། དེ་ནས་རྫུ་འཕྲུལ་གྱི་མངོན་པར་ཤེས་པ་གང་ཞེ་ན་ཟེར་དུས། རྫུ་འཕྲུལ་གྱི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དྲི་བ་བཏང་། ཨ་ནི་ལན་ལ། བསམ་གཏན་ལ་བརྟེན་ནས་རྫུ་འཕྲུལ་གྱི་རྣམ་པར་འཕྲུལ་པ་སྣ་ཚོགས་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ། དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། བསམ་གཏན་གྱི་སེམས་ལ་བརྟེན་ནས་རྫུ་འཕྲུལ་གྱི་བྱ་བ་སྣ་ཚོགས་སྟོན་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ལ་ཨ་ནི་རྫུ་འཕྲུལ་གྱི་མངོན་ཤེས་ཟེར་གྱི་ཡོད་ཅེས་རེད། རྨང་གཞི་བསམ་གཏན་རེད། རྨང་གཞི་བསམ་གཏན་གྱི་སེམས་ལ་བརྟེན་ནས་ཨ་ནི་རྫུ་འཕྲུལ་གྱི་བྱ་བ་སྣ་ཚོགས་སྟོན་ཐུབ་མཁན་གྱི་ཏིང་ངེ་འཛིན་ལ་རྫུ་འཕྲུལ་གྱི་མངོན་ཤེས་ཟེར་གྱི་ཡོད་ཅེས། དེ་ནས་ལྷའི་རྣ་བའི་མངོན་པར་ཤེས་པ་གང་ཞེ་ན་ཟེར་ན། ལྷའི་རྣ་བའི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཞེས། ལན་ལ། སྒྲ་སྣ་ཚོགས་པ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། བསམ་གཏན་གྱི་སེམས་ལ་བརྟེན་ནས་ཐག་རིང་གི་སྒྲ་ཆེན་པོ་ཆུང་ཆུང་ཚང་མ་ཨམ་ཅོག་ལ་གོ་ཐུབ་པའི་ཏིང་ངེ་འཛིན་དེ་ལ། དེ་ནི་ལྷ་ཡི་རྣ་བའི་མངོན་ཤེས་ཟེར་གྱི་རེད་ཞེས་པ་རེད། དེ་ནི་སྒྲ་སྣ་ཚོགས་ཉན་པ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། རྨང་གཞི་བསམ་གཏན་གྱི་སེམས་ལ་བཞག་ནས། ཐག་རིང་ལྐོག་གྱུར་གྱི་སྒྲ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། ཚང་མ་ཨ་ནི་གོ་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ལ་ལྷ་ཡི་རྣ་བའི་མངོན་ཤེས་ཟེར་གྱི་རེད་ཞེས། དེ་ནས་སེམས་ཀྱི་རྣམ་གྲངས་མངོན་པར་ཤེས་པ་གང་ཞེ་ན། དེ་གཞན་སེམས་ཤེས་པའི་མངོན་ཤེས་ཟེར་དོན་དག་སེམས་ཀྱི་རྣམ་གྲངས་མངོན་པར་ཤེས་པ་གང་ཞེ་ན། གཞན་སེམས་ཤེས་པའི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། སེམས་ཅན་གཞན་དག་གི་སེམས་ཀྱི་སྤྱོད་པ་འཇུག་པ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། བསམ་གཏན་གྱི་སེམས་ལ་བརྟེན་ནས་གཞན་ཕ་རོལ་པོ་སེམས་ལ་གང་དྲན་པའི་སྐོར་ཆ་ཚང་ཧ་གོ་མཁན་གྱི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར་བ་རེད། སེམས་ཅན་གཞན་དག་གི་སེམས་ཀྱི་སྤྱོད་པ་ལ་འཇུག་པ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། བསམ་གཏན་གྱི་སེམས་ལ་རྨང་གཞི་བཞག་ནས། ཨ་ནི་མི་གཞན་དག་གི་སེམས་ལ་གང་དྲན་པ་དེ་ཚོ་ཚང་མ་ཧ་གོ་མཁན་གྱི་ཏིང་ངེ་འཛིན་དེ་ལ་གཞན་སེམས་ཤེས་པའི་མངོན་ཤེས་ཟེར་གྱི་རེད་ཅེས། དེ་ནས་སྔོན་གྱི་གནས་རྗེས་སུ་དྲན་པའི་མངོན་པར་ཤེས་པ་གང་ཞེ་ན་ཟེར་ན། སྔོན་གནས་རྗེས་དྲན་གྱི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས། ལན་ལ། སྔོན་གྱི་མཐའི་སྤྱོད་པ་རྗེས་སུ་དྲན་པ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་སྐྱེ་བ་སྔོན་གྱི་ལུས་ལེན་པའི་སྐབས་སུ་མིང་གང་ཡིན་པ། རིགས་གང་ཡིན་པ། རུས་པ་གང་ཡིན་པ་ལ་སོགས་ཆ་ཚང་ཧ་གོ་མཁན་གྱི་ཏིང་ངེ་འཛིན་ལ་སྔོན་གནས་རྗེས་དྲན་གྱི་ཏིང་ངེ་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། སྔོན་གྱི་མཐའི་སྤྱོད་པ་རྗེས་སུ་དྲན་པ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སྐྱེ་བ་སྔོན་མ་སྔོན་མ་རྣམས་སུ་རང་གི་ཨ་ནི་ལུས་ལེན་པའི་སྐབས་སུ་མིང་གང་ཟེར་གྱི་ཡོད་པ། རིགས་ག་འདྲ་ཡིན་པ། རུས་ག་འདྲ་ཡིན་པ། ཁྱིམ་ཚང་ག་འདྲ་ཡིན་པ་ལ་སོགས་པ་ཆ་ཚང་ཤེས་པའི་ཏིང་ངེ་འཛིན་དེ་ལ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་ཟེར་གྱི་རེད་ཟེར་བ་རེད། དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པ་མངོན་པར་ཤེས་པ་གང་ཞེ་ན། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ལན་ལ། སེམས་ཅན་རྣམས་ཀྱི་འཆི་འཕོ་བ་དང་སྐྱེ་བ་མཐོང་བ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་སེམས་ཅན་རྣམས་འདི་ནས་ཤི། བར་དོ་ལ་སྐྱེ་བ་བླངས། དེ་ནས་བར་དོའི་རྗེས་སུ་སྐྱེ་བ་གཞན་དག་ལེན་པའི་སྐབས་སུ། ལྡོག་ཁ་བཟང་པོ་ངན་པ། བདེ་འགྲོ་དང་ངན་འགྲོ་ལ་སོགས་གང་ཡིན་པ་ཆ་ཚང་ཤེས་པའི་ཏིང་ངེ་འཛིན་ལ་ཟེར་གྱི་ཡིན་ཟེར་བ་རེད། ད་འཆི་འཕོ་བ་དང་སྐྱེ་བ་མངོན་པར་ཤེས་པ་གང་ཞེ་ན། འཆི་འཕོ་བ་དང་སྐྱེ་བ་མངོན་པར་ཤེས་པའི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་ཅེས་པ་རེད། ལན་ལ། སེམས་ཅན་རྣམས་ཀྱི་འཆི་འཕོ་བ་དང་སྐྱེ་བ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སེམས་ཅན་རྣམས་འདི་ནས་འཆི་འཕོ། བར་དོ་ལ་སྐྱེ། དེ་ནས་སྐྱེ་བ་གཞན་དག་ལེན་པའི་སྐབས་སུ། ཁ་དོག་བཟང་ངན་ག་འདྲ་ཡིན་པ། བདེ་འགྲོ་དང་ངན་འགྲོའི་སྐྱེ་བ་ལ་སོགས་པ་གང་ཡིན་པ་ཆ་ཚང་ཤེས་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་ད་ མངོན་ཤེས་ཐ་མ་དེ་ཟག་པ་ཟད་པ། ཟག་པ་མངོན་པར་ཤེས་པ་གང་ཞེ་ན་སྟེ། ཟག་ཟད་ཀྱི་མངོན་ཤེས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ལན་ལ། དེ་ནས་བསམ་གཏན་དང་བསམ་གཏན་ལ་བརྟེན་ནས་ཟག་པ་ཟད་པ་ཤེས་པ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་དག་དང་མཚུངས་པར་ལྡན་པའི་སེམས་ལ་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། དེ་ནས་སྡུག་བསྔལ་གྱི་བདེན་པ་ཟད་ཚར་བ། ཟད་ཚར་བ་དང་། ཀུན་འབྱུང་བདེན་པ་ནམ་ཡང་མ་འོངས་པར་མི་སྐྱེ་བར་ཤེས་པའི་ཏིང་ངེ་འཛིན་ལ། དེ་ནི་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་ཟེར་བ། ད་ཏིང་ངེ་འཛིན་རྐྱང་པ་ལབ་ན་འགྲིག་གི་རེད། ཁོ་གི་གྲོགས་པོ་དེ་ཚོ་མཉམ་དུ་ཡོད་པ་རེད། དེ་ཏིང་ངེ་འཛིན་ལབ་ན་འགྲིག་གི་རེད། ཨ་ནི་ཟག་ཟད་མངོན་ཤེས་ཟེར་ན་ག་འདྲ་ཞིག་ཟེར་དུས། སྡུག་བསྔལ་བདེན་པ་ཟད་ཚར་བ་དང་། ཀུན་འབྱུང་བདེན་པ་མ་འོངས་པ་ན་རྩ་བ་ནས་མི་སྐྱེ་བར་ཤེས་པའི་ཏིང་ངེ་འཛིན་ལ་ཟག་ཟད་ཀྱི་མངོན་ཤེས་ཟེར་གྱི་རེད་ཅེས་པ་རེད། ཨ་ནི་མངོན་ཤེས་དྲུག་ཕྱིན་པ་རེད། ད་དེ་ནི་མཚན་བཟང་པོ་དང་དཔེ་བྱད་བཟང་པོ་ན། མཚན་བཟང་པོ་དང་དཔེ་བྱད་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ། སྤྱིར་བཏང་ད་མཚན་བཟང་པོ་དང་དཔེ་བྱད་བཟང་པོ་མཐོང་ཡ་ཡོད་མཁན་ཅིག་རེད་དེ། རྩ་བ་དེའི་རྒྱུ་དེ་ཏིང་ངེ་འཛིན་ཡིན་རེད་དེ་ཡོད་རེད། ཡིན་ནའི་ད་ཏིང་ངེ་འཛིན་གྱི་མིང་ཁོ་ཕྱི་ལོགས་ལ་ད་མཐོང་སོང་རེད་བ། བྱས་ཙང་མཚན་བཟང་པོ་དང་དཔེ་བྱད་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ། བསམ་གཏན་ལ་བརྟེན་ནས་མཚན་བཟང་པོ་དཔེ་བྱད་བཟང་པོ་བརྒྱན་པའི་སྐུ་སྟོན་པ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་ཤེས་རབ། ཏིང་ངེ་འཛིན་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་ལྡན་པའི་སེམས་ལ་སེམས་ལས་བྱུང་བའི་ཆོས་རྣམས་དང་དེ་ལས་བྱུང་བའི་རྣམ་པར་སྨིན་པའོ་སྟེ་ཟེར་བ་རེད། སྡོམ་སྟེ། ཨ་ནི། སྐྱེས་བུ་དམ་པ་ཡིན་པར་ཧ་གོ་བར་བྱེད་མཁན་གྱི། ཧ་གོ་ད་སྐྱེས་བུ་དམ་པ་ཡིན་པར། སྐྱེས་བུ་དམ་པ་ཡིན་པར་ཧ་གོ་བྱེད། མཚན་བཟང་པོ་32དང་། མཚན་གྱི་ཡོན་ཏན་དེ་ཚོ་མཛེས་པར་བྱེད་པའི་དཔེ་བྱད་བཟང་པོ་80ཡོད་མཁན་གྱི་སྐུ། སེམས་ཅན་རྣམས་ཀྱི་ངོར་སྟོན་སྟངས་ག་འདྲ་ཅིག་སྟོན་དགོས་མེད་སྐོར་ཤེས་མཁན་གྱི་ཏིང་ངེ་འཛིན་ལ་མཚན་དང་དཔེ་བྱད་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེ་ལས་བྱུང་བའི་རྣམ་པར་སྨིན་པའོ་སྟེ། དེ་ནི་སྐྱེས་བུ་དམ་པ་ཡིན་པར་ཧ་གོ་བཅུག་མཁན་མཚན་བཟང་པོ་32དང་། མཚན་བཟང་པོ་30ཡོན་ཏན་དེ་ཚོ་ད་དུང་མཛེས་པར་བཟོ་མཁན་ནི་དཔེ་བྱད་བཟང་པོ་80ཡོད་མཁན་གྱི་སྐུ། དེ་གདུལ་བྱ་སེམས་ཅན་གྱི་ངོ་ལ་ག་འདྲ་བྱས་ནས་སྟོན་དགོས་མེད་སྐོར་མཁྱེན་པའི་ཏིང་ངེ་འཛིན་དེ་ལ་མཚན་དང་དཔེ་བྱད་བཟང་པོ་ཟེར་གྱི་རེད་ཅེས་པ་རེད། ད་འདིའི་རྒྱུ་དེ་ལ་མཚན་དང་དཔེ་བྱད་ཟེར་གྱི་རེད། དེ་ནི་དེའི་འབྲས་བུ་མཚན་བཟང་པོ་དང་དཔེ་བྱད་བཟང་ཚུལ་ལ་མཚན་དང་དཔེ་བྱད་ཟེར་གྱི་རེད། དེ་ཤེས་པ་རེད། ད་ནི་གནས་ཡོངས་སུ་དག་པ་གང་ཞེ་ན། ད་གནས་ཡོངས་དག་ཟེར་ན་གནས་ཡོངས་སུ་དག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། བསམ་གཏན་ལ་བརྟེན་ནས་ཇི་ལྟར་བཞེད་པ་བཞིན་དུ་གནས་ལེན་པ་དང་ཞུགས་པ་དང་ཡོངས་སུ་གཏོང་བ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། དེ་ནས་སྐྱེ་བ་འཆི་བ་གནས་པ་གསུམ་ལ་རང་དབང་ཐོབ་པའི་ཏིང་ངེ་འཛིན་དེ་ལ་གནས་ཡོངས་སུ་དག་པ་ཟེར་གྱི་རེད་ཞེས་པ་རེད། དེ་ཚང་མ་བསྡོམས་ན་འགྲིག་གི་རེད། བསམ་གཏན་ལ་བརྟེན་ནས་ཇི་ལྟར་བཞེད་པ་བཞིན་དུ་གནས་ལེན་པ་དང་ཞུགས་པ་དང་ཡོངས་སུ་གཏོང་བ་ཡང་དག་པར་བརྗོད་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དག་དང་མཚུངས་པར་ལྡན་པའི་སེམས་ལ་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། སྐྱེ་བ་འཆི་བ་གནས་པ་གསུམ་ལ་རང་དབང་ཐོབ་པའི་ཏིང་ངེ་འཛིན་དེ་ལ་གནས་ཡོངས་སུ་དག་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་དམིགས་པ་ཡོངས་སུ་དག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེའི་ལན་ལ། ཇི་ལྟར་བཞེད་པ་བཞིན་དུ་དམིགས་པ་སྤྲུལ་པ་དང་བསྒྱུར་བ་མཁྱེན་པ་ཡང་དག་པར་སྦྱོར་བའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་གཅིག་མང་པོར་སྤྲུལ། དེ་ནས་ས་གསེར་དུ་བསྒྱུར་བ་ལྟ་བུ་ལ་རང་དབང་ཐོབ་པའི་ཏིང་ངེ་འཛིན་དེ་ལ་དམིགས་པ་ཡོངས་སུ་དག་པ་ཟེར་གྱི་རེད་ཟེར་བ། ད་དམིགས་པ་ཡོངས་སུ་དག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཇི་ལྟར་བཞེད་པ་བཞིན་དུ་དམིགས་པ་སྤྲུལ་པ་དང་། བསྒྱུར་བ་མཁྱེན་པ་ཡང་དག་པར་སྦྱོར་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་གཅིག་མང་པོར་སྤྲུལ་པ་ལྟ་བུ། ས་གསེར་དུ་བསྒྱུར་བ་ལྟ་བུ་ལ་རང་དབང་ཆ་ཚང་ཐོབ་པའི་ཏིང་ངེ་འཛིན་དེ་ལ་དམིགས་པ་ཡོངས་སུ་དག་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཐུགས་ཡོངས་སུ་དག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ལན་ལ། ཇི་ལྟར་བཞེད་པ་བཞིན་དུ་ཏིང་ངེ་འཛིན་སྒོ་ལ་དབང་བསྒྱུར་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་ཏིང་ངེ་འཛིན་སྡེ་ཚན་མ་འདྲ་བ་མ་འདྲ་བ་རྣམས་ལ་རང་དབང་ཆ་ཚང་ཐོབ་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ། ཐུགས་ཡོངས་སུ་དག་པ། ཇི་ལྟར་བཞེད་པ་བཞིན་དུ་ཏིང་ངེ་འཛིན་གྱི་སྒོ་ལ་དབང་བསྒྱུར་བ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ཏིང་ངེ་འཛིན་གྱི་སྡེ་ཚན་མ་འདྲ་བ་མ་འདྲ་བ་རྣམས་ལ་ རང་དབང་ཆ་ཚང་ཐོབ་པའི་ཏིང་ངེ་འཛིན་དེ་ལ་ཐུགས་ཡོངས་སུ་དག་པ་ཟེར་གྱི་རེད་ཟེར། དེ་ནས་མཁྱེན་པ་ཡོངས་སུ་དག་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། བསམ་གཏན་ལ་བརྟེན་ནས་ཇི་ལྟར་བཞེད་པ་བཞིན་དུ་གཟུངས་ཀྱི་སྒོ་ཀུན་ནས་འཛིན་པ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ། གཟུངས་ཀྱི་སྡེ་ཚན་མ་འདྲ་བ་མ་འདྲ་བ་རྣམས་ལ་རང་དབང་ཐོབ་པའི་ཏིང་ངེ་འཛིན་དེ་ལ་མཁྱེན་པ་ཡོངས་སུ་དག་པ་ཟེར་གྱི་རེད་ཟེར། ད་གཟུངས་ཟེར་དུས་མ་བརྗེད་པའི་དོན་དག་འདྲ་བོ་རེད། དཔེར་ན་བཟོད་པའི་གཟུངས་ཟེར་ན་སྟོང་པ་ཉིད་ཀྱི་དོན་འཛིན་ཐུབ་མཁན། ཆོས་ཀྱི་གཟུངས་ཟེར་ན་སངས་རྒྱས་ཀྱི་ཆོས་ཨམ་ཅོག་ལ་ཐོས་སོང་ན་རྩ་བ་ནས་བརྗེད་རྒྱུ་མེད་མཁན། དོན་གྱི་གཟུངས་ཟེར་ན། སངས་རྒྱས་ཀྱི་བཀའ་དེ་ཚོའི་བརྗོད་བྱའི་དོན་དང་པོ་ཤེས་ནས་བཟུང་རྩ་ནས་བརྗེད་འགྲོ་རྒྱུ་མེད་མཁན། ད་སྔགས་ཀྱི་གཟུངས་ཟེར་ན་དེ་འདྲ་ཟེར་གྱི་རེད་བ། དཔེར་ན་ང་ཚོ་གཟུངས་སྔགས་ཟེར་ཏེ། དེ་ནས་ཚིག་ཁ་ཤས་ལ། ཚིག་ཁ་ཤས་བཟླས་བརྗོད་བྱེད་ཐུབ་ན་ནད་ཞི་བ་ལ་སོགས་པ་དེ་འདྲ་བྱེད་ཐུབ་པ་ཅིག་ཏུ་བྱིན་གྱིས་རློབ་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ལ་སྔགས་ཀྱི་གཟུངས་ཟེར་གྱི་རེད། དཔེར་ན་ང་རང་ཚོ་གཟུངས་སྔགས་ཟེར་གྱི་ཡོད་རེད། གཟུངས་སྔགས་མང་པོ། གཟུངས་སྔགས་དེ་ཚོ་བྱིན་གྱིས་བརླབས་བཞག་པ་རེད། དེ་འདྲའི་བྱིན་གྱིས་བརླབས་པའི་ཏིང་ངེ་འཛིན་དེ་ལ་སྔགས་ཀྱི་གཟུངས་ཟེར་གྱི་རེད་བ། ཨ་ནི་ཡི་གེ་ཁ་ཤས་ཅིག་ཡང་ནས་ཡང་དུ་བཟླས་བརྗོད་བཟླས་པ་བྱས་པ་ཡིན་ན། ཨ་ནི་ན་ཚ་ཞི་བ་ལ་སོགས་པ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་ཐུབ་པར་བྱིན་གྱིས་རློབ་མཁན་གྱི་ཏིང་ངེ་འཛིན་དེ་ལ་སྔགས་ཀྱི་གཟུངས་ཟེར་བ་རེད། ད་མདོར་ན་གཟུངས་ཀྱི་སྡེ་ཚན། གཟུངས་ཀྱི་སྡེ་ཚན་མ་འདྲ་བ་མ་འདྲ་བ་ལ་རང་དབང་ཐོབ་པའི་ཏིང་ངེ་འཛིན་དེ་ལ་དེ་ནས་དེ་ཟེར་གྱི་རེད་ཟེར་བ་རེད། ད་ལྟ་དེ། མཁྱེན་པ་ཡོངས་སུ་དག་པ་ཟེར་གྱི་རེད་ཅེས་པ་རེད། ད་དེ་ནི་སྟོབས་བཤད་པ་རེད། གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་གང་ཞེ་ན། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཅེས་པ་རེད། ལན་ལ། བསམ་གཏན་ལ་བརྟེན་ནས་གནས་དང་གནས་མ་ཡིན་པ་ཐམས་ཅད་མཁྱེན་པ་ཡང་དག་པར་འཇུག་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན། དེ་དག་དང་མཚུངས་པར་ལྡན་པའི་སེམས་ལ་གསུམ་ལས་བྱུང་བའི་ཆོས་རྣམས་སུ་སྟེ། རྒྱུ་དང་འབྲས་བུའི་བར་གྱི་འབྲེལ་བའི་སྐོར་དེ་ཚོ་ཐོགས་པ་མེད་པར་ཤེས་མཁན་གྱི་ཏིང་ངེ་འཛིན་དེ་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། རྒྱུ་དང་འབྲས་བུ་གཉིས་བར་ལ་འབྲེལ་བ་ཡོད་ར། རྒྱུ་དང་འབྲས་བུ་གཉིས་བར་ལ་ཡོད་པའི་འབྲེལ་བ་དེ་ཚོའི་སྐོར་ཨ་ནི་ཆ་ཚང་ཐོགས་པ་མེད་པར་ཤེས་པའི་ད་ཏིང་ངེ་འཛིན་དེ་ལ་གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར། ཨ་ནི་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེ་ལ་ལས་དང་ལས་བདག་གིར་བྱ་བ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ལས་དགེ་སྡིག་དང་འབྲས་བུ་བདེ་སྡུག་གི་བར་ལ་ཡོད་པའི་འབྲེལ་བ་རྣམས་ཀྱི་སྐོར་དེ་ཐོགས་པ་མེད་པར་ཆ་ཚང་ཤེས་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཅེས་པ་རེད། དང་པོ་དེ་སྤྱིར་བཏང་རྒྱུ་འབྲས་སྐོར་ལ་འདི་དམིགས་བྱེ་བྲག་ཅིག་རེད། ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ལས་བདག་གིར་བྱ་བ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ལས་དགེ་སྡིག་དང་འབྲས་བུ་བདེ་བ་དང་སྡུག་བསྔལ་གྱི་བར་ལ་ཡོད་པའི་འབྲེལ་བ་དེ་ཚོའི་སྐོར་ཆ་ཚང་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་དེ་ལ་ལས་བདག་གིར་བྱ་བ་མཁྱེན་པའི་སྟོབས་ཟེར་གྱི་རེད་ཟེར་བ་རེད། ད་དེ་སྟོབས་10་ནང་ནས་གཉིས་ཕྱིན་པ་རེད། སྟོབས་ལྷག་མ་རྣམས་ལ་ཡང་དེ་བཞིན་དུ་ཇི་ལྟར་མཐུན་མཐུན་དུ་རིག་པར་བྱའོ་སྟེ། ད་སྟོབས་ལྷག་མ་བརྒྱད་ཡོད་རེད་བ། སྟོབས་ལྷག་མ་བརྒྱད། དེ་ནས་སེམས་ཅན་གྱི་དད་པ་ཆེ་ཆུང་ལ་སོགས་ཐོགས་པ་མེད་པར་མཁྱེན་པའི་སྟོབས་ལ། དབང་པོ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས། ཨ་ནི་ཐེག་པ་གསུམ་གྱི་རིགས་ཅན་ལ་རིགས་མ་འདྲ་བ་གསུམ་ཡོད་རེད། ཉན་ཐོས་ཀྱི་རིགས། རང་རྒྱལ་གྱི་རིགས། ཐེག་ཆེན་གྱི་རིགས། འདི་ཚོའི་སྐོར་ཆ་ཚང་མཁྱེན་པ་ལ་ཁམས་སྣ་ཚོགས་མཁྱེན་པའི་སྟོབས། སེམས་ཅན་རེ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 ་ལ་མོས་པ་ཆེ་ཆུང་སྣ་ཚོགས་ཡོད་རེད། དེ་ཚོ་ཆ་ཚང་མཁྱེན་པ་ལ་མོས་པ་སྣ་ཚོགས་མཁྱེན་པའི་སྟོབས། ཨ་ནི་འགྲོ་བ་ལྔ། འགྲོ་བ་ལྷ་ཀླུ་མི། ད་འདིར་ལྷ་ཀླུ་མི་ཡི་དྭགས་དུད་འགྲོ་ལ་ད་འགྲོ་བ་རིགས་ལྔ་ཡོད་རེད། འགྲོ་བ་རིགས་ལྔ་དང་། དེ་ནས་ཐེག་པ་གསུམ་དུ་འགྲོ་བའི་རྒྱུ། ལམ་དེ་ཆ་ཚང་མཁྱེན་པ་ལ་ཀུན་ཏུ་འགྲོ་བའི་ལམ་མཁྱེན་པའི་སྟོབས། དེ་ནས་བསམ་གཏན་དང་རྣམ་ཐར་དང་སྙོམས་འཇུག་དང་དེའི་དབྱེ་བ་དང་བཅས་པ་ཆ་ཚང་མཁྱེན་པའི་ མཁྱེན་པ་ལ་དེ་ནས་དེ་རྣམས་མཁྱེན་པའི་སྟོབས་ཅེས་རེད། སྟོབས་ཅེས། ཨ་ནི་སྔོན་གྱི་གནས་རྗེས་སུ་དྲན་ཞིང་མཁྱེན་པའི་སྟོབས། ལྷའི་མིག་གིས་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ལྷའི་མིག་གི་མངོན་ཤེས་ཀྱིས་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ཨ་ནི་ཟག་ཟད་ཟག་པ་ཟད་པ་མཁྱེན་པའི་སྟོབས་ཅེས་དེ་ཚོ་རེད། དེ་ཚོ་འདི་ལྷག་མ་དེ་ཚོ་རེད། དེ་ཚོ་ཡང་དེ་ནི་རང་རང་གི་དམིགས་ཡུལ་དེ་ཚོ་ཐོགས་པ་མེད་པར་ཤེས་པའི་ཏིང་ངེ་འཛིན་རྐྱང་རྐྱང་རེད་ཟེར་བ་རེད། ད་དེ་ནི་མི་འཇིགས་པ་བཞི་རེད། མངོན་པར་རྫོགས་པར་བྱང་ཆུབ་པར་མི་འཇིགས་པ་གང་ཞེ་ན་ཟེར་དུས། དེ་ནས་ཚང་མ་ཤེས་ཀྱི་ཡོད་ཅེས་གསུངས་པ་ལ་མི་འཇིགས་པ་དེ་ག་འདྲ་ཡིན་ཟེར་བ། མངོན་པར་རྫོགས་པར་བྱང་ཆུབ་པ་ལ་མི་འཇིགས་པ་བཞི་ཟེར་བ། མངོན་པར་རྫོགས་པར་བྱང་ཆུབ་པ་མི་འཇིགས་པ་གང་ཞེ་ན། ཤེས་དགོས་ཡ་ཚང་མ་ངས་ཤེས་ཀྱི་ཡོད་ཅེས་གསུངས་པ་ལ་ཞེད་སྣང་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། མངོན་པར་རྫོགས་པར་བྱང་ཆུབ་ལ་མི་འཇིགས་པ་བཞི་རེད་བ། མི་འཇིགས་པ་བཞི་གཅིག་རེད། མངོན་པར་རྫོགས་པར་བྱང་ཆུབ་ལ་མི་འཇིགས་པ་གང་ཞེ་ན་ཟེར་དུས། ཤེས་དགོས་ཡ་ཚང་མ་ངས་ཤེས་སོང་ཟེར་ནས་གསུངས་པ་ལ། སྐྲག་ཡ་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་འདི་སྤྲད་དགོས་པ། ལན་ལ། དེ་ནས་ལན་འདི་སྤྲད་པ། བསམ་གཏན་ལ་སེམས་ནས། བསམ་གཏན་ལ་དེ་རང་གི་དོན་ལ་བརྩམས་ཏེ་ཤེས་བྱ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པར་ཞལ་གྱིས་འཆེས་པར་འཇོག་པར་ཡང་འཇུག་པར་ཏིང་ངེ་འཛིན་དང་ཤེས་རབ་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ། ངས་ཤེས་དགོས་ཡ་ཚང་མ་ཤེས་ཚར་སོང་ཞེས་འཁོར་མང་པོའི་དཀྱིལ་དུ་ཁས་བླངས་པ་ལ་ཞེད་སྣང་རྩ་བ་ནས་མེད་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་རེད་བ། དེ་ཁོ་དེ་དག་དང་མཚུངས་པར་སེམས་དང་སེམས་ལས་བྱུང་ཆོས་རྣམས་སུ་སྟེ། སངས་རྒྱས་ངས་ཤེས་དགོས་ཡ་ཚང་མ་ད་ཤེས་ཚར་བ་ཡིན་ཞེས་འཁོར་གདུལ་བྱ་མང་པོའི་དཀྱིལ་དུ་ཁས་བླངས་པ་ལ། དེ་ནས་གཞན་དག་གིས་རྩོད་པ་རྒྱག་གི་རེད་བསམ་པ་ལྟ་བུའི་ཞེད་སྣང་རྩ་ནས་མེད་པའི་ཏིང་ངེ་འཛིན་དེ་ལ། དེ་ནས་ད་མི་འཇིགས་པ་དང་པོ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཟག་པ་ཟད་པ་མཁྱེན་པ་ལ་མི་འཇིགས་པ་གང་ཞེ་ན་སྟེ། སྐྱོན་ཚང་མ་སྤངས་ཚར་སོང་ཞེས་གསུངས་པ་ལ་ཞེད་སྣང་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཟག་པ་ཟད་པ་མཁྱེན་པ་ལ་མི་འཇིགས་པ་གང་ཞེ་ན། སྐྱོན་ཚང་མ་སྤངས་ཚར་སོང་ཞེས་གསུངས་པ་ལ་ཞེད་སྣང་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེའི་ལན་ལ། རང་གི་དོན་ལས་བརྩམས་ཏེ་ཟག་པ་ཟད་པ་ཟག་པའི་རྣམ་པ་ཐམས་ཅད་ཟད་པར་ཞལ་གྱིས་འཆེ་བ་ལ་འཇུག་པ་ཡང་དག་པར་སྤྱོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ད་འགྲོ་སྟངས་གཅིག་པ་རེད། འགྲོ་སྟངས་གཅིག་པ་རེད་བ། དེ་འདྲ་ཅིག་འདོད་ཆགས་ལ་སོགས་པའི། འདོད་ཆགས་ལ་སོགས་པ། དེ་ནས་དེ་རེད་བ། ག་སུ་རེད། དེ་མ་རེད། ད་ལྟ་དེ་དང་པོ་དེ། རང་གི་དོན་ལས་བརྩམས་ཏེ་ཟག་པའི་རྣམ་པ་ཐམས་ཅད་ཟད་པར་ཞལ་གྱིས་འཆེ་བར་འཇུག་པ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ངས་སྤང་དགོས་ཀྱི་སྐྱོན་ཚང་མ་སྤངས་ཚར་བ་ཡིན་ཞེས་འཁོར་གདུལ་བྱ་མང་པོའི་དཀྱིལ་དུ་ཁས་བླངས་པ་ལ་གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པ་ལྟ་བུའི་ཞེད་སྣང་མེད་པའི་ཏིང་ངེ་འཛིན་དེ་ལ་ཨ་ནི་ད་མི་འཇིགས་པ་གཉིས་པ་ཟེར་གྱི་རེད་ཟེར་བ་རེད། དེ་རེད་བ། དང་པོ་དྲི་བ་དེ་རུ་ཟག་པ་ཟད་པ་མཁྱེན་པ་ལ་མི་འཇིགས་པ་གང་ཞེ་ན་སྟེ། སྐྱོན་ཚང་མ་སྤངས་ཚར་བ་ཡིན་ཞེས་གསུངས་པ་ལ་མི་འཇིགས་པ་མི་སྐྲག་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ལན་ལ། རང་གི་དོན་ལ་བརྩམས་ཏེ་ཟག་པ་ཟད་པ་མཁྱེན་པ། ཟག་པ་རྣམ་པ་ཐམས་ཟད་པར་ཞལ་གྱིས་འཆེ་བ་ལ་འཇུག་པ་ཡང་དག་པར་སྤྱོད་པའི་ཞེས་སྔ་མ་བཞིན་དུ་སྟེ། སངས་རྒྱས་བཅོམ་ལྡན་འདས་ངས་སྤང་དགོས་ཀྱི་སྐྱོན་ཚང་མ་སྤངས་ཚར་བ་ཡིན་ཞེས་འཁོར་གདུལ་བྱ་མང་པོའི་དཀྱིལ་དུ་ཁས་བླངས་པ་ལ་གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པ་ལྟ་བུའི་ཞེད་སྣང་རྩ་ནས་མེད་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་གི་རང་དོན་གྱི་སྤངས་རྟོགས་གཉིས་ལ་ཞེད་སྣང་མེད་པའི་སྐོར་བཤད་པ་རེད། ད་དེ་ནས་བར་དུ་གཅོད་པའི་ཆོས་ལ་མི་འཇིགས་པ་གང་ཞེ་ན་སྟེ་ཟེར་བ་དེ། འདོད་ཆགས་ལ་སོགས་སྤང་དགོས་ཀྱི་དེ་རེད་བ། ད་དེ་རེད་བ། བར་དུ་གཅོད་པ་ལ་མི་འཇིགས་པ་གང་ཞེ་ན་ཟེར། འདི་སྤང་ཡག་གི་སྐྱོན་རེད་ཅེས་གསུངས་པ་ལ་ཞེད་སྣང་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། བར་དུ་གཅོད་པའི་ཆོས་ལ་མི་འཇིགས་པ་གང་ཞེ་ན་སྟེ། འདི་སྤང་ཡག་གི་སྐྱོན་རེད་ཅེས་གསུངས་པ་ལ་མི་འཇིགས་པ་ཞེད་སྣང་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་ལན་ལ། གཞན་གྱི་དོན་ལས་བརྩམས་ཏེ་བར་དུ་གཅོད་པའི་ཆོས་རྣམས་ཐམས་ཅད་སྟོན་པར་ཞལ་གྱིས་བཞེས་པར་ཞལ་གྱིས་འཆེ་བ་འཇོག་པ་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། འདོད་ཆགས་ལ་སོགས་རྣམས་ངེས་པར་དུ་སྤང་དགོས་ཀྱི་སྐྱོན་རེད་ཅེས་མང་པོའི་དབུས་སུ་ཁས་བླངས་པ་ལ། གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པའི་ཞེད་སྣང་མེད་པའི་ཏིང་ངེ་འཛིན་དེ་ལ་ནི་ད་ལྟ་མི་འཇིགས་པ་གསུམ་པ་ཟེར་གི་རེད་ཟེར་བ་རེད། གཞན་གྱི་དོན་ལས་བརྩམས་ཏེ་བར་དུ་གཅོད་པའི་ཆོས་རྣམ་པ་ཐམས་ཅད་དུ་སྟོན་པར་ཞལ་གྱིས་འཆེ་བར་འཇོག་པར་ཡང་དག་པར་ཞེས་སྔ་མ་བཞིན་དུ་སྟེ། ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་རྣམས་ངེས་པར་དུ་སྤང་དགོས་སྐྱོན་རེད་ད་ཅེས། འཁོར་གདུལ་བྱ་རྒྱ་མཚོ་ལྟ་བུའི་དབུས་སུ་དེ་ནི་ཁས་བླངས་པ་ལ། གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པ་ལྟ་བུའི་ཞེད་སྣང་རྩ་ནས་མེད་པའི་ཏིང་ངེ་འཛིན་དེ་ལ་ནི་མི་འཇིགས་པ་གསུམ་པ་ཟེར་གི་རེད་ཟེར་བ་རེད། ད་ངེས་པར་འབྱིན་པའི་ལམ་ལ་མི་འཇིགས་པ་གང་ཞེ་ན་སྟེ་ཟེར་བ་རེད། དེ་ནས་ཏེ། དེ་ནས་འདི་ཉམས་སུ་བླང་དགོས་ཀྱི་རེད་ཅེས་གསུངས་པ་ལ་མི་སྐྲག་པ་དེ་གང་རེད་ཟེར་བ་རེད། ངེས་པར་འབྱིན་པའི་ལམ་ལ་མི་འཇིགས་པ་གང་ཡིན། འདི་ཉམས་སུ་བླང་དགོས་ཡིན་ཅེས་གསུངས་པ་ལ། དེ་ནས་མི་སྐྲག་པ་དེ་ག་འདྲ་རེད་ཟེར་བ་རེད། དེ་ལན་ལ། བསམ་གཏན་ལ་བརྟེན་ནས་གཞན་གྱི་དོན་ལ་བརྩམས་ན་ངེས་པར་འབྱེད་པའི་ལམ་རྣམ་པ་ཐམས་ཅད་སྟོན་པར་ཞལ་གྱིས་འཆེ་བར་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་རེད། དེ་ནས་ལམ་བདེན་འདི་ངེས་པར་དུ་ཁྱེད་རང་ཚོ་རྣམས་ཀྱིས་ཉམས་སུ་བླང་དགོས་ཀྱི། ཉམས་སུ་བླང་དགོས་ཆོས་དེ་ཡིན་ཞེས། འཁོར་གདུལ་བྱ་མང་པོའི་དཀྱིལ་དུ་ཁས་བླངས་པ་ལ་གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པའི་ཞེད་སྣང་མེད་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་དགོས་རེད། བྱས་ཙང་འདི་ངེས་པར་འབྱིན་པའི་ལམ་ལ་མི་འཇིགས་པ་གང་ཞེ་ན་ཟེར་དྲི་བ་བཏང་རོགས། ལན་ལ། བསམ་གཏན་ལ་བརྟེན་ནས་གཞན་གྱི་དོན་ལ་བརྩམས་ཏེ་ངེས་པར་འབྱིན་པའི་ལམ་གྱི་རྣམ་པ་ཐམས་ཅད་སྟོན་པར་ཞལ་གྱིས་འཆེ་བར་འཇོག་པར་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནས་ལམ་བདེན་འདི། ཐར་པ་ཐོབ་དགོས་ཀྱི་ཡོད་ན་ལམ་བདེན་འདི་ངེས་པར་དུ་ཉམས་སུ་བླང་དགོས་དེ་རེད་ཅེས་འཁོར་གདུལ་བྱ་མང་པོའི་དཀྱིལ་དུ་སངས་རྒྱས་ཀྱིས་ཁས་བླངས་པ་ལ་གཞན་གྱིས་རྩོད་པ་རྒྱག་གི་རེད་བསམ་པའི་ཞེད་སྣང་མེད་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད། ད་དེ་ནས་དྲན་པ་ཉེ་བར་བཞག་པ་གསུམ་གང་ཞེ་ན། དྲན་པ་ཉེར་བཞག་གསུམ་པོ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། ཚོགས་ཡོངས་སུ་སྡུད་པ་སྟེ། ཀུན་ནས་ཉོན་མོངས་པའི་རྣམ་པ་ཐམས་ཅད་ཀུན་ནས་མི་འབྱུང་བར་ཡང་དག་པར་འཇོག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་རེད། དེ་ནི། ཆོས་ཉན་མཁན་གྱི་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་ཉན། ཡང་ཆོས་ཉན་མཁན་གྱི་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་མི་ཉན། ཁ་ཤས་ཀྱིས་མཚམས་མཚམས་ལ་ཉན། མཚམས་མཚམས་ལ་མི་ཉན་མཁན་བྱེད་མཁན་དེ་ཚོ་ལ་ཆགས་སྡང་མེད་པར་ཚང་མ་རང་གི་འཁོར་ལ་སྡུད་པར་བྱེད་པའི་ཏིང་ངེ་འཛིན་དེ་ལ་དྲན་པ་ཉེ་བར་བཞག་པ་གསུམ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དྲན་པ་ཉེ་བར་བཞག་པ། དྲན་པ་ཉེ་བར་བཞག་པ་གསུམ་གང་ཞེ་ན་ཟེར། དྲན་པ་ཉེར་བཞག་གསུམ་པོ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ཚོགས་ཡོངས་སུ་སྡུད་པ་སྟེ་ཀུན་ནས་ཉོན་མོངས་རྣམ་པ་ཀུན་ནས་མི་འབྱུང་བ་ཡང་དག་པར་འཇོག་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སློབ་མ་རང་གི་མདུན་དུ་ཆོས་ཉན་མཁན་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་བྱས་ནས་ཉན། ཁ་ཤས་ཀྱིས་ཡག་པོ་མ་ཉན། ཡང་ཁ་ཤས་ཀྱིས་མཚམས་མཚམས་ལ་ཉན་ཡག་པོ། མཚམས་མཚམས་ལ་ཡག་པོ་མི་ཉན་མཁན་དེ་ཚོ་ལ་ཆགས་སྡང་རྩ་ནས་མེད་པར་ཚང་མ་རང་གི་འཁོར་ལ་སྡུད་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་དྲན་པ་ཉེ་བར་བཞག་པ་གསུམ་ཟེར་གྱི་རེད་ཟེར་བ་རེད། ད་བསྲུང་བ་མེད་པ་རྣམ་པ་གསུམ་ག་རེད། བསྲུང་བ་མེད་པ་རྣམ་པ་གསུམ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི་ལན་ལ། ཚོགས་ཡོངས་སུ་སྡུད་པ་ལ་ཇི་ལྟར་བཞེད་པ་བཞིན་དུ་གདམས་པ་དང་རྗེས་སུ་བསྟན་པར་སྦྱོར་བ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ། རང་གི་ལུས་ངག་ཡིད་གསུམ་ལ་སྐྱོན་རྩ་ནས་མེད་པ་ཡིན་ཙང་། དེ་ནི་འཁོར་སློབ་མའི་དཀྱིལ་དུ་ཞེད་སྣང་མེད་པར་ཆོས་གསུང་ཐུབ་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་བསྲུང་བ་མེད་པ་རྣམ་གསུམ་ཟེར་གྱི་རེད་ཟེར་བ་རེད། ད་བསྲུང་བ་མེད་པ་རྣམ་པ་གསུམ་གང་ཞེ་ན་ཟེར་དྲི་བ་རེད་བ། ལན་ལ། ཚོགས་ཡོངས་སུ་སྡུད་པ་ཇི་ལྟར་བཞེད་པ་བཞིན་དུ་གདམས་པ་དང་རྗེས་སུ་བསྟན་པར་སྦྱོར་བ་ཡང་དག་པར་སྦྱོར་བ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། རང་གི་ལུས་ངག་ཡིད་གསུམ་ལ་སྐྱོན་རྩ་བ་ནས་མེད་པ་ཡིན་ཙང་། འཁོར་གདུལ་བྱ་སློབ་མའི་ནང་དུ་ཞེད་སྣང་མེད་པར་ཆོས་གསུང་ཐུབ་པར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་བསྲུང་བ་མེད་པ་རྣམ་པ་གསུམ་ཟེར་གྱི་རེད་ཟེར་བ་རེད། ད་བསྙེལ་བ་མི་མངའ་བའི་ཆོས་ཉིད་གང་། བསྙེལ་བ་བརྗེད་མེད་པ་ཟེར་བ་རེད། བསྙེལ་བ་མི་མངའ་བ། བསྙེལ་བ་ཟེར་བརྗེད་པ་རེད་བ། ཞེ་སའི་ཞེས་པ་རེད། མདོར་ན་བརྗེད་སོང་རེད། དེ་ནི་བསྙེལ་བ་མི་མངའ་བའི་ཆོས་ཉིད་གང་ཞེ་ན་སྟེ། བསྙེལ་བ་མི་མངའ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ལན་ལ། ཇི་ལྟ་བ་བཞིན་དུ་མཛད་པ་དང་གསུངས་པའི་རྣམ་པ་ཐམས་ཅད་མངོན་པར་བརྗོད་པ་ཡང་དག་པར་བརྗོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ཨ་ནི་གདུལ་བྱ་སློབ་མ་རྣམས་ཀྱི་དོན་སྐར་མ་གཅིག་ཀྱང་རྗེས་ལུས་མ་ཐེབས་པར་ཏག་ཏག་དུས་ཐོག་བྱེད་ཐུབ་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་དེ་བསྙེལ་བ་མི་མངའ་བ་ཟེར་ཏེ། བསྙེལ་བ་མི་མངའ་བའི་ཆོས་ཉིད་གང་ཞེ་ན་ཟེར། ད་བསྙེལ་བ་མི་མངའ་བ་ཟེར་བརྗེད་འགྲོ་ཡ་མེད་པ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ་ཇི་ལྟ་བ་བཞིན་དུ་མཛད་པ་དང་། ཇི་ལྟ་བ་བཞིན་དུ་མཛད་པ་དང་གསུངས་པའི་རྣམ་པ་ཐམས་ཅད་མངོན་པར་བརྗོད་པ་ཡང་དག་པར་བརྗོད་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། གདུལ་བྱ་སེམས་ཅན་གྱི་དོན་རྣམས་སྐར་མ་གཅིག་ཀྱང་རྗེས་ལུས་འཐུས་ཤོར་མ་ཐེབས་པར་ཏག་ཏག་དུས་ཐོག་ཏུ་བྱེད་ཐུབ་པའི་ཏིང་ངེ་འཛིན་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་བག་ཆགས་ལེགས་པར་བཅོམ་པ། བག་ཆགས་ལེགས་པར་བཅོམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ལན་ལ། ཐམས་ཅད་མཁྱེན་པར་གྱུར་པས་ཐམས་ཅད་མཁྱེན་པ་མ་ཡིན་པའི་གཡོ་བ་ཀུན་ཏུ་མི་འབྱུང་བ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ་ཟེར་བ་རེད། ཨ་ནི། ལུས་ངག་ཡིད་གསུམ་གྱི་མཛད་པ་གང་མཛད་པ་ཡིན་ན་ཡང་དོན་དག་མེད་པ་གཅིག་རྩ་བ་ནས་མི་འབྱུང་བར་བྱེད་མཁན་གྱི་ཏིང་འཛིན་དེ་ལ་བག་ཆགས་ལེགས་པར་བཅོམ་པ་ཟེར་གྱི་རེད་ཟེར་བ་རེད། ད་དེ་རེད་བ། ག་ས་ཐམས་ཅད་མཁྱེན་པར་གྱུར་པས་ཐམས་ཅད་མཁྱེན་པ་མ་ཡིན་པའི་གཡོ་བ་ཀུན་ཏུ་མི་འབྱུང་བར་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལུས་ངག་ཡིད་གསུམ་གྱི་མཛད་པ་ག་འདྲ་ཅིག་མཛད་པ་ཡིན་ན་ཡང་དོན་དག་མེད་མཁན་གཅིག་ཀྱང་རྩ་བ་ནས་མི་འབྱུང་བར་བྱེད་མཁན་གྱི་ཏིང་ངེ་འཛིན་དེ་ལ་བག་ཆགས་ལེགས་པར་བཅོམ་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཐུགས་རྗེ་ཆེན་པོ་གང་ཡིན། ཐུགས་རྗེ་ཆེན་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། རྒྱུན་མི་འཆད་པའི་སྡུག་བསྔལ་ལ་དམིགས་པའི་ཐུགས་རྗེ་ལ་གདམས་གནས་པ་ཡང་དག་པར་འཇུག་པའི་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སྡུག་བསྔལ་གསུམ་གྱིས་མནར་བའི་སེམས་ཅན་ལ་དུས་རྟག་ཏུ་གཟིགས་པའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། རྒྱུན་མི་འཆད་པའི་སྡུག་བསྔལ་ལ་དམིགས་པའི་ཐུགས་རྗེ་ལ་གནས་པ་ཡང་དག་པར་འཇུག་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། དེ་ནི་འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་གྱིས་མནར་བའི་འགྲོ་བ་ལ་དུས་རྟག་ཏུ་གཟིགས་པའི་ཏིང་ངེ་འཛིན་དེ་ལ་ཐུགས་རྗེ་ཆེན་པོ་ཟེར་གྱི་རེད་ཟེར་བ་རེད། ད་སངས་རྒྱས་ཆོས་མ་འདྲེས་པ་གང་། སངས་རྒྱས་ཆོས་མ་འདྲེས་པ་ན་གང་ཞེ་ན། ད་མ་འདྲེས་པའི་18་དེ་ག་འདྲ་ཅིག་རེད་ཟེར་བ་རེད། ད་མ་འདྲེས་པ་ཟེར་བའི་རྒྱུ་མཚན་དེ་སངས་རྒྱས་མ་གཏོགས་གཞན་སུ་གང་ལ་མེད་པའི་ཡོན་ཏན་དེ་ལ་ཟེར་གྱི་རེད། སངས་རྒྱས་ཀྱི་ཆོས་མ་འདྲེས་པ་རྣམས་གང་ཞེ་ན་ཟེར་ན། སངས་རྒྱས་ཁོ་རང་ལ་མ་གཏོགས་གཞན་སུ་གང་ལ་མེད་པའི་ཡོན་ཏན་དེ་ལ་མ་འདྲེས་པའི་ཡོན་ཏན་ཟེར་འདི་ག་འདྲ་རེད་ཟེར་བ་རེད། འདི་བཤད་དུས་དེ་ནས་སྐུ་གསུང་ཐུགས་ཀྱི་ཕྲིན་ལས། སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོངས་སུ་དག་པར་སྦྱོར་བ་དང་། དེ་བཞིན་གཤེགས་པ་དབང་པོ་གནས་པ་དང་འབྲས་བུ་དང་བཅས་པ་མ་ཐོབ་པའི་ཡོངས་སུ་ཉམས་པ་མེད་པར་ཡང་དག་པར་སྦྱོར་བ་དང་། ཐུན་མོང་མ་ཡིན་པའི་ཕྲིན་ལས་མཛད་པ་ཡང་དག་པར་སྦྱོར་བ་དང་། ཡེ་ཤེས་ལ་གནས་པ་ཐུན་མོང་མ་ཡང་དག་པར་སྦྱོར་བ། ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། ད་སྟེ་ཞེས་ད། ད་དང་པོ་དྲི་བ་དེར་སངས་རྒྱས་ཆོས་མ་འདྲེས་པ་གང་ཞེ་ན་ཟེར་ན། མ་འདྲེས་པའི་ཡོན་ཏན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་དྲི་བ་བཏང་བ་རེད། སངས་རྒྱས་ཀྱི་ཆོས་མ་འདྲེས་པ་གང་ཞེ་ན་ཟེར་ན། མ་འདྲེས་པའི་ཡོན་ཏན། སངས་རྒྱས་ཀྱི་མ་འདྲེས་པའི་ཡོན་ཏན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ་ད་ལྟའི་རིང་པོ་དེ་རེད། སྐུ་དང་གསུང་གི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོངས་སུ་དག་པ་ཡང་དག་པར་སྦྱོར་བ་དང་། དེ་བཞིན་གཤེགས་པའི་དབང་པོ་གནས་དང་འབྲས་བུ་དང་བཅས་པ་རྣམས་མ་ཐོབ་པའི་ཡོངས་སུ་ཉམས་པ་མེད་པ་ཡང་དག་པར་སྦྱོར་བ་དང་། ཐུན་མོང་མ་ཡིན་པའི་ཕྲིན་ལས་མཛད་པ་ཡང་དག་པར་སྦྱོར་བ་དང་། ཡེ་ཤེས་ལ་གནས་པ་ཐུན་མོང་མ་ཡང་དག་པར་སྦྱོར་བའི་ཏིང་ངེ་འཛིན་ཤེས་རབ་གང་ཡིན་པ་ཞེས་བྱ་བ་སྔ་མ་བཞིན་དུ་སྟེ། སྡོམ་སྟེ། ད་མ་འདྲེས་པ་ཟེར་ན་སངས་རྒྱས་ཁོ་ན་ལ་མ་གཏོགས་གཞན་ཉན་ཐོས་དང་རང་རྒྱལ་ལ་མེད་པའི་ཡོན་ཏན་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་དེ་ལ་18་ཡོད་ཟེར་རྒྱུ་རེད། སྤྱོད་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་དེ་ནས་རྟོགས་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་དེ་ནས་ཡེ་ཤེས་ཀྱིས་བསྡུས་པའི་མ་འདྲེས་པའི་ཡོན་ཏན་གསུམ། ཕྲིན་ལས་ཀྱིས་བསྡུས་པའི་མ་འདྲེས་པའི་ཡོན་ཏན་གསུམ་བཅས་18་ཡོད་ཟེར་གྱི་རེད། ད་སྤྱོད་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་དེ་ག་འདྲ་རེད་ཟེར་དུས། དེ་ནས་ད་དཔེར་ན་ཚེར་མ་ཡོད་པའི་དོང་ནང་དུ་ལྷུང་བ་ལྟ་བུ། སྦྲུལ་རྐང་པས་བརྫིས་པ་ལ་ལྟ་བུ། ཡང་ན་བུད་མེད་ཀྱི་མགོ་བསྐོར་སོང་བ་ལྟ་བུའི་སྐུ་ལ་འཁྲུལ་པ་སངས་རྒྱས་ལ་ཡོད་མ་རེད་ཟེར་བ་མ་འདྲེས་པའི་གཅིག་རེད། ད་སྤྱོད་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་ནང་དང་པོ་དེ་སྐུ་ལ་འཁྲུལ་བ་མེད་པ་དེ་རེད། དཔེར་ན་ དེ་ནས་ཚེར་མ་ཡོད་ས་གི་དོང་ནང་དུ་ལྷུང་སོང་བ་ལྟ་བུ། སྦྲུལ་རྐང་པས་བརྫིས་སོང་བ་ལྟ་བུ། བུད་མེད་ཀྱི་མགོ་བསྐོར་སོང་བ་ལ་སོགས་པའི་ཨ་ནི་སྐུ་ལ་འཁྲུལ་བ་མེད་པའི་ཡོན་ཏན་གཅིག་བྱས། ཨ་ནི་ལུང་པ་ལུང་སྟོང་གི་ནང་དུ་སྐད་ཤུགས་ཆེན་པོ་བརྒྱབ་ལྟ་བུ། དགོས་པ་མེད་པ་ལ་གད་མོ་ཤུགས་ཆེན་པོ་བགད་པ་ལྟ་བུ། གསུང་ལ་ཨ་ནི་ཅ་ཅོ་ཡོད་མ་རེད་ཟེར་བ་རེད། གཉིས་ཕྱིན་པ་རེད་བ། ད་སྐུ་དང་གསུང་ཕྱིན་པ་རེད། དེ་ནས་ཐུགས་དུས་རྟག་ཏུ་མཉམ་པར་བཞག་བཞག་པ་ཡིན་པ། གསུམ་པ་བྱས། དྲན་པ་རྩ་ནས་ཉམས་ཡས་མེད་པ། བཞི་བྱས། འཁོར་བ་དང་མྱང་འདས་ཐ་དད་དུ་འཛིན་པ་མེད་པ། དེ་ནས་ལྔ་བྱས། དེ་ནས་གདུལ་བྱ། འོས་པའི་གདུལ་བྱ་རྣམས་ད་ག་སེ་བཏང་སྙོམས་ནམ་ཡང་མི་གཡུག་པ། གདུལ་བྱ་ཡལ་བར་དོར་བ་ཟེར་ཏེ། དེ་ནས་གདུལ་བྱ་དེ་ཚོ་འདུལ་རན་པའི་དུས་སླེབས་ན་ཡང་ད་དུང་དེ་ནས་ལྷོད་ཡངས་ཤོར་སོང་བ་ལྟ་བུ་མེད་པ། དེ་དྲུག་སྟེ། སྤྱོད་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་རེད་ཟེར་བ་རེད། ད་རྟོགས་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་ཡོད་རེད། སེམས་ཅན་གྱི་དོན་སྒྲུབ་པར་འདོད་པའི་འདོད་པ་དེ་ཉམས་ཡས་མེད་པ། སེམས་ཅན་གྱི་དོན་སྒྲུབ་པ་ལ་སྤྲོ་བའི་བརྩོན་འགྲུས་དེ་ཉམས་ཡས་མེད་པ། བདག་མེད་པའི་ཤེས་རབ་ལ་ཉམས་ཡས་མེད་པ། གཞན་དོན་མི་བྱེད་པའི་དྲན་པ་ཉམས་ཡས་མེད་པ། དེ་ནས་ཆོས་ཀྱི་དབྱིངས་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ལ་ཉམས་ཡས་མེད་པ། སྤང་བྱ་སྤངས་ཚར་བ་རྣམས་ཉམས་ཡས་མེད་པ། དེ་དྲུག་དེ་ལ། དེ་ནས་རྟོགས་པས་བསྡུས་པའི་མ་འདྲེས་པའི་ཡོན་ཏན་དྲུག་ཟེར་གྱི་རེད། ད་ཡེ་ཤེས་ཀྱིས་བསྡུས་པའི་མ་འདྲེས་པའི་ཡོན་ཏན་གསུམ་ཡོད་རེད་བ། དུས་གསུམ་པོ་ཚང་མ་གཟིགས་ཐུབ་པའི་སངས་རྒྱས་ཡེ་ཤེས་གསུམ་ཡོད་རེད། དེ་ལ་ཟེར་གྱི་རེད། ཡེ་ཤེས་ཀྱིས་བསྡུས་པའི་མ་འདྲེས་པའི་ཆོས་གསུམ་སྟེ། དུས་ད་ལྟ་བ། དུས་མ་འོངས་པ། དུས་འདས་པ་ཚང་མ་གཅིག་ཀྱང་མ་ལྷག་པར་གཟིགས་ཐུབ་པའི་སངས་རྒྱས་ཀྱི་ཡེ་ཤེས་གསུམ་ཡོད་པ་དེ་ལ་ཟེར་གྱི་རེད། ཨ་ནི་ཕྲིན་ལས་ཀྱིས་བསྡུས་པའི་མ་འདྲེས་པའི་ཆོས་གསུམ་ཡོད་དེ་ག་རེ་རེད་ཟེར་ན། ད་སྐུ་དང་གསུང་དང་ཐུགས་ཀྱི་ཕྱག་ལས་ཐམས་ཅད་སེམས་ཅན་གྱི་དོན་མ་གཏོགས་གཞན་རྩ་ནས་མ་ཡིན་མཁན་གཅིག་ལ་ཟེར་གྱི་རེད་ཟེར་བ་དེ་འདྲ་གསུངས་པས། སྐུ་གི་ལས་ཀ་ག་འདྲ་བྱེད་པ་ཡིན་ན་སེམས་ཅན་གྱི་དོན་རང་ཡིན་པ། དེ་ནས་གསུང་གི་ལས་ཀ་ག་འདྲ་བྱེད་པ་ཡིན་ན་སེམས་ཅན་གྱི་དོན་རང་ཡིན་པ། དེ་ནས་ཐུགས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ན་སེམས་ཅན་གྱི་དོན་མ་གཏོགས་གཞན་རྩ་ནས་མི་སྲིད་པ་ཅིག་ལ། དེ་ནི་ཕྲིན་ལས་ཀྱིས་བསྡུས་པའི་མ་འདྲེས་པའི་ཡོན་ཏན་གསུམ་དེ་ཟེར་གྱི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ག་སོ་རེད། ཡོན་ཏན་19ནང་ནས་ཐ་མ་དེ་རྣམ་པ་ཐམས་ཅད་མཁྱེན། རྣམ་པ་ཐམས་ཅད་མཁྱེན་པ་གང་ཡིན་ཟེར་ན། རྣམ་མཁྱེན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དེ་ནི་ལན་འབྲི་དུས། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་འཇུག་པའི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དང་དེ་དག་ལ་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་སུ་སྟེ་ཟེར་བ་རེད། སེམས་ཅན་གྱི་བསམ་པ་དང་བསྟུན་ནས་ཆོས་ཀྱི་འཁོར་ལོ་བསྐོར་ཤེས་མཁན་དེ་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད། སེམས་ཅན་གྱི་བསམ་པ་དང་བསྟུན་ནས་ཆོས་ཀྱི་འཁོར་ལོ། སེམས་ཅན་གྱི་བསམ་པ་དང་བསྟུན་ནས་ཆོས་ཀྱི་འཁོར་ལོ་བསྐོར་ཐུབ་མཁན་གྱི་ཏིང་ངེ་འཛིན་དེ་ལ་རྣམ་མཁྱེན་ཟེར་གྱི་རེད་ཟེར་བ། རྣམ་མཁྱེན་དེ་རེད། དེའི་བར་དུ་ཕྱིན་པ་རེད། ད་དེ་ཡོན་ཏན་19ཕྱིན་པ་རེད། ད་དེ་ནི་ཡོན་ཏན་19སྒྲུབ་སྟངས་སྐོར་རེད། ཡོན་ཏན་ནི་ན་ཇི་ལྟར་མངོན་པར་སྒྲུབ་སྟེ། གོང་དུ་བཤད་ཟིན་པའི་ཡོན་ཏན་19པོ་དེ་ག་འདྲ་ཅིག་སྒྲུབ་པ་རེད་ཟེར། སྒྲུབ་སྟངས་འདྲ་པོ་ག་འདྲ་རེད་ཟེར་བ། ཡོན་ཏན་ནི་ན་ཇི་ལྟར་མངོན་པར་སྒྲུབ། གོང་དུ་བཤད་ཟིན་པའི་ཚད་མེད་བཞི་ལ་སོགས་པའི་ཡོན་ཏན་རྣམས་སྒྲུབ་ན་སྒྲུབ་སྟངས་ག་འདྲ་རེད་ཟེར་བ་རེད། ཨ་ནི་ལན་ལ། ཕྱི་རོལ་པའམ་ཉན་ཐོས་སམ་བྱང་ཆུབ་སེམས་དཔའ་ཡང་རུང་སྟེ། དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་རྣམས་མངོན་པར་སྒྲུབ་པ་སྟེ། དེས་ན་དང་པོ་ཚད་མེད་ཀྱི་ཡོན་ཏན། ཚད་མེད་བཞིའི་ཡོན་ཏན་སྒྲུབ་སྟངས་ཤེས་པ་རེད། ཕྱི་རོལ་པའམ་ཉན་ཐོས་སམ་བྱང་ཆུབ་སེམས་དཔའ་རུང་དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་ཡོན་ཏན་མངོན་པར་སྒྲུབ་པ་སྟེ། ད་ཡོན་ཏན་སྒྲུབ་མཁན་ཕྱི་རོལ་པ་ཡིན་ན་ཡང་རེད། ཡོན་ཏན་སྒྲུབ་མཁན་ཉན་ཐོས་ཡིན་ན་ཡང་རེད། ཡོན་ཏན་སྒྲུབ་མཁན་བྱང་ཆུབ་སེམས་དཔའ་ཡིན་ན་ཡང་རེད། གང་ལྟར་ཡོན་ཏན་དེ་སྒྲུབ་པའི་སྐབས་སུ་བསམ་གཏན་གྱི་དངོས་གཞིའི་སེམས་གང་ཡང་རུང་བ་ཅིག་ལ་རྨང་གཞི་བཞག་ནས། ཨ་ནི་ད་ཚད་མེད་ཀྱི་ཡོན་ཏན་རྣམས་སྒྲུབ་དགོས་ཀྱི་ཡོད་རེད་ཅེས་པ་རེད། ད་ལྟ་ཚད་མེད་ཀྱི་ཡོན་ཏན་ལ་སྒྲུབ་སྟངས་ཤེས་དགོས་རེད། ཨ་ནི་ཕྱི་རོལ་པའམ་ཉན་ཐོས་སམ་བྱང་ཆུབ་སེམས་དཔའ་ཡང་རུང་སྟེ། དག་པའི་བསམ་གཏན་བཞི་ལ་བརྟེན་ནས་ཚད་མེད་པ་རྣམས་མངོན་པར་སྒྲུབ་པ་སྟེ། ཚད་མེད་ཀྱི་ཡོན་ཏན་སྒྲུབ་མཁན་ཕྱི་རོལ་པ་ཡིན་ན་ཡང་རེད། ཉན་ཐོས་ཡིན་ནའི་རེད། བྱང་ཆུབ་སེམས་དཔའ་ཡིན་ནའི་རེད། གང་ལྟར་ཚད་མེད་ཀྱི་ཡོན་ཏན་དེ་སྒྲུབ་པའི་སྐབས་སུ་རྨང་གཞི་བསམ་གཏན་བཞི་གང་རུང་གི་དངོས་གཞི་ལ་བརྟེན་ནས་ཨ་ནི་ཚད་མེད་ཀྱི་ཡོན་ཏན་རྣམས་སྒྲུབ་དགོས་རེད། སྒྲུབ་སྟངས་དེ་འདྲ་ཡིན་ཟེར་བ་རེད། ལགས་སོ།